རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་29དང་ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་1རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨུ་ཏར་ཁཱནྡ་མངའ་སྡེའི་གནད་ཡོད་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་རཱཇ་པུར་དུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར། བོད་དོན་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཚོགས་པའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གཉིས་བར་ལ་མུ་མཐུད་བོད་རིག་པ་དང་འབྲེལ་བའི་མཉམ་ལས་གནང་རྒྱུའི་གན་རྒྱ་བཞག་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་10པའི་ཚེས་1རེས་གཟའ་མིག་དམར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ནས་ལྷག་བསམ་རྣམ་དག་གིས་བརྟན་བཞུགས་འབུལ་བ་དང་། མགོན་པོ་གང་ཉིད་ནས་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་ཆེད་ཐུགས་ཁུར་ཆེ་བཞེས་མཛད་བཞིན་ཡོད་ཅེས་དང་། བོད་གངས་ཅན་ལྗོངས་ལ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཞིག་ཡོད་སྐོར་བཀའ་སྩལ་ཞིང་། དད་ལྡན་མང་ཚོགས་ནས་ཆོ་ག་ཕྱག་ལེན་ཙམ་མ་ཡིན་པར། རྒྱུ་མཚན་ལྡན་པའི་ཐོག་ནས་ནང་པའི་ཆོས་ལ་ཉམས་ལེན་དགོས་པའི་ལམ་སྟོན་དང་སྦྲགས། མགོན་པོ་གང་ཉིད་མཆོག་ནས་བསྟན་པ་དང་འགྲོ་བའི་དོན་དུ་གང་ཉིད་དགུང་གྲངས་བརྒྱ་དང་བཅུ་གྲངས་ལྷག་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། ང་རང་ཚོ་ཨ་ད་བོད་ལ་ཡ་དེ་སྔ་མི་ཐེག་པ་ཆེ་ཆུང་སྔགས་དེ་ཚོ་ཆ་ཚང་ཞིག་ཡོད་ད་ཡོད་རེད་དེ། ཡིན་ནའི་སྐབས་རེ་ཅིག་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཞིག་མ་གཏོགས་ཁོ་དོན་དག་ངོ་མའི་ཐོག་ལ་ཡང་ཅིག་བསམ་བློ་བཏང་། ཅིག་འགྲེལ་བཤད་རྒྱབ། ཨེ་ནི་སྒོམ། དེ་འདྲའི་འདི་ཏོག་ཙམ་ཉུང་ཉུང་བཟོ་འདྲ་ཅིག་ཅིག་གི་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅིག་གང་འདུག་འགྲོ་བསྡད་ཀྱི་འདུག་བ། ད་འདི་ང་ཚོ་རྗེས་ལུས་ཀྱི་རྣམ་པ་རེད་ཤག་ད་ང་ཚོ་མ་འོངས་པ་ལ་ཡ་སངས་རྒྱས་ཀྱི་ཆོས་འདི་སྔོན་ལ་རྒྱུ་མཚན་ཡག་པོ་ཅིག་ཤེས་པ་བྱས། ཨ་ནི་རྒྱུ་མཚན་དེ་དང་ལྡན་པའི་ཐོག་ནས་ཨ་ནི་ཆོས་ཀྱི་ཉམས་ལེན་བྱེད་ཡག་དེ་བྱུང་ན་སྐུ་སྤུས་དག་པོ་ཡོང་གི་རེད་བ། ད་ལྟ་ད་རེས་དེ་བརྟན་བཞུགས་ཕུལ་བྱས་འདུག་སེ་རེད། ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ངའི་ངོས་ནས་ཕལ་ཆེར་གཉིད་ལམ་ལ་འདུག་སེ་བལྟས་པ་ཡིན་ན་ལོ་བརྒྱ་དང་བཅུ་གྲངས་ཅིག་སྡོད་ཡག་གི་བཟོ་འདུག་བྱས་ཙང་ཀ་ངས་ལྷག་བསམ་རྣམ་དག་བྱས། ཨ་ད་ང་ཚོ་ཡོད་ས་ད་ཨ་ད་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། དེ་གནས་ཚུལ་ཁག་ཁག་རེད། ད་རྒྱ་ཧོར་བོད་གསུམ་ས་ཁུལ་ག་པར་ཡིན་ནའི་ང་ཚོ་ད་མི་རིགས་གཅིག་གྱུར། ད་ཆོས་ཀྱི་དད་པ་དང་དོ་སྣང་བྱ་ཡ་དེ་གཅིག་གྱུར་ཡིན་བསྡད་པ་ཅིག་གིས་ད་འདི་འཛམ་གླིང་ཁྱོན་ཡོངས་ལ་སྔ་མོ་དེ་སྔ་དང་མི་འདྲ་གི་དེ་རིང་ཁ་སང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཅིག་གི་ནང་པའི་ཆོས་ལ་དོ་སྣང་དང་ཅིག་གི་སེམས་ཁམས་རིག་པའི་འགྲོ་སྟངས་དེ་ཚོ་ཐད་ལ་ཚན་རིག་པ་ཚོས་དོ་སྣང་བྱེད་ཀྱི་བསྡད་ཀྱི་ཡོད་རེད། བྱས་ཙང་ང་རའི་ངོས་ནས་ཆ་བཞག་ན་ཡང་ཚན་རིག་པ་མཉམ་དུ་ཐུག་ནས་སྐད་ཆ་བཤད་དུས་ང་ཚན་རིག་པ་ཆགས་ཀྱི་ཡོད་རེད། ཨེ་ནི་ཆོས་ཀྱི་སྐད་ཆ་བཤད་ཟེར་ན་ཡང་ངས་ཆོས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ངས་འཛམ་བུ་གླིང་འདི་སྒང་ལ་མུ་མཐུད་ནས་ཅིག་གི་བསྟན་པ་དང་འགྲོ་བ་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱག་གི་ཡིན་ལ་སེམས་ཤུགས་ཡོད། ཨ་ནི་ང་རའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན། ཁྱེད་རང་ཚང་མ་ལོག་གིས་ཨ་ནི་སྨོན་ལམ་ཡག་པོ་རྒྱབ་རོགས་བྱེད། ཨ་ནི་བློ་བདེ་པོ་བྱེད་ཞུ་ཨ། ཨ་ནི་བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨུ་ཏར་ཁཱནྡ་མངའ་སྡེའི་ཁྱབ་ཁོངས་བོད་མིའི་ས་ཁུལ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ད་རིང་སྤྱི་ཟླ་10པའི་ཚེས་1ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་མདའ་དཔོན་ཟུར་པ་སྐུ་ཞབས་ཨ་ཇེ་ཀོ་ཐི་ཡ་ལགས་དང་། ཨུ་ཏར་ཁཱནྡ་མངའ་སྡེའི་BJPསྲིད་དོན་ཚོགས་པའི་མགྲིན་ཚབ་པ་སྐུ་ཞབས་ན་ཝིན་པིར་ཤ་ལི་ལགས། Siddhi Foundation and Seema Jagran Manch ཞེས་པའི་ཚོགས་པའི་སྐུ་ཞབས་ཨིན་དར་པཱལ་སིང་ཁོ་ལི་ལགས་བཅས་དང་མཇལ་འཕྲད་གནང་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་རེས་གཟའ་ཟླ་བའི་ཉིན་འབྲི་གུང་བྱང་ཆུབ་གླིང་དགོན་པར་མཆོད་མཇལ་དང་། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭར་གཟིགས་སྐོར། སྟོང་བཙན་ཕོ་ལོང་ལྟེ་གནས་ཁང་དུ་གཟིགས་སྐོར་དང་ནང་བཞིན་ཚེ་རིང་དོན་ལྡན་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། སྐབས་དེར་ཚེ་རིང་དོན་ལྡན་གཞིས་མི་མང་ཚོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐབས་16པའི་བཀའ་ཤག་གི་ལས་དོན་གནང་ཕྱོགས་སྐོར་དང་འབྲེལ། བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་བོད་དོན་འཐབ་རྩོད་གནང་བཞིན་ཡོད་སྐོར་གསུངས་ཤིང་། དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་དང་ལོ་རྒྱུས་ཐོག་ནས་བོད་འདི་བཞིན་རང་བཙན་རྒྱལ་ཁབ་ཅིག་ཡིན་པའི་གནས་བབ་ལ་ངོས་འཛིན་ཐོབ་ཐབས་སླད་དྲིལ་བསྒྲགས་དང་ཞུ་སྐུལ་གནང་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉིན་དེར་ཀླེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས་སུ་འཚམས་གཟིགས་གནང་བ་དང་། སྐབས་དེར་དོན་གྲུབ་གླིང་གི་དྲུང་ཆེ་བླ་མ་ཕུན་ཚོགས་ལགས་ཀྱིས་ཕེབས་བསུ་དང་སྦྲགས། བྱེས་ཀྱི་གདན་ས་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་དང་། དཔལ་བདེ་ཆེན་ཆོས་འཁོར་གླིང་། ད་ག་ནང་བཞིན་སྨིན་གྲོལ་གླིང་དགོན་པ་བཅས་སུ་གནས་གཟིགས་དང་། དོན་གྲུབ་གླིང་གཏན་སློབ་ཏུ་འཚམས་གཟིགས་གནང་ཡོད་པ་རེད། ཀླེ་མེན་ཊའུན་དོན་གྲུབ་གླིང་གཞིས་མི་མང་ཚོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐབས་16པའི་བཀའ་ཤག་གི་ཕུགས་དམིགས་ཡིག་ཆ་དང་། བཀའ་ཤག་གི་ལས་དོན་གནང་ཕྱོགས། འདི་ལོར་ཨ་རིའི་སྲིད་གཞུང་ནས་བོད་རྒྱའི་རྩོད་རྙོག་སེལ་བའི་ཁྲིམས་ཡིག་གཏན་འབེབས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་སྟེང་བོད་དོན་ཞུ་གཏུག་དང་གོ་རྟོགས་སྤེལ་ཕྱོགས། ལྷག་པར་དུ་རྒྱ་ནག་གཞུང་གིས་གཞིས་བཞུགས་བོད་མི་རྣམས་ལ་ཆབ་སྲིད་ཀྱི་སློབ་གསོ་སྤེལ་ཏེ། བོད་རིགས་རྒྱ་རིགས་སུ་བཙན་བསྒྱུར་གྱི་སྲིད་བྱུས་ལག་བསྟར་སོགས་བོད་ནང་གི་ཛ་དྲག་གནས་སྟངས་ཁག་གི་སྐོར་ལ་འགྲེལ་བརྗོད་གནང་འདུག། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་དཔལ་ས་སྐྱའི་གདན་ས་རཱཇ་པུར་ས་སྐྱའི་ཆོས་སྒར་དུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་རེད་འདུག། དེ་ཡང་གཟའ་འཁོར་འདིའི་རེས་གཟའ་ཕུར་བུ་ཕྱི་ཚེས་3ཉིན་དཔལ་ས་སྐྱའི་ཆོས་སྒར་དུ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་དཔལ་ས་སྐྱ་པའི་ལྷ་སྡེ་མི་སྡེ་སྤྱི་མགྲིན་ནས་སྐུའི་གྱ་སྟོན་གྱི་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་མཛད་སྒོར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ཕེབས་ཞུགས་གནང་རྒྱུ་རེད་འདུག། ཨ་རིའི་མེ་ས་ཆུ་སེ་ཊི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་བོད་དོན་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་ཡོད་པ་རེད། དེ་ཡང་ཉེ་ལམ་ཕྱི་ཚེས་28རེས་གཟའ་སྤེན་པའི་ཉིན་ཨ་རིའི་མེ་ས་ཆུ་སེ་ཊི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་དང་བོད་མིར་ལོ་མང་རིང་ཤ་ཚ་ཆེན་པོས་རྒྱབ་སྐྱོར་གནང་མཁན། ད་ག་ནང་བཞིན་ཉེ་ལམ་ཨ་རིའི་སྲིད་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་བའི་ཁྲིམས་ཡིག་འདི་ཉིད་གྲོས་ཚོགས་སུ་འདོན་སྤེལ་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བརྙན་ལམ་བརྒྱུད་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ལ་འཚམས་འདྲི་དང་སྦྲགས། གྲོས་ཚོགས་འཐུས་མི་ཁོང་གིས་བློས་གཏོང་ཆེན་པོས་བོད་དོན་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་བཞིན་པར་བཀའ་དྲིན་ཆེ་ཞུས་འདུག། ས་གནས་བོད་མི་དང་གནད་ཡོད་མི་སྣ་ཁག་ཅིག་མཉམ་འཛོམས་གནང་བའི་མཛད་སྒོ་འདིའི་ཐོག་ལ་ལྷོ་བྱང་ཨ་རི་ཁུལ་གྱི་བོད་མི་མང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་། བྱང་ཨ་རི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚུལ་ཁྲིམས་སྐལ་བཟང་ལགས། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཟུར་པ་དང་མཛད་སྒོ་འདི་ཉིད་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བཅས་ནས་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ལ་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་ཡོད་པ་རེད། མཛད་སྒོ་ཐོག་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་འགྲོ་བ་མིའི་ཐོབ་ཐང་དང་ཞི་བདེའི་སྙིང་སྟོབས་སྐོར་ལ་གསུངས་ཤིང་། བོད་མིའི་སེམས་ཤུགས་ནི་རིན་ཐང་བྲལ་བའི་འཛམ་གླིང་འགྱུར་བ་གཏོང་ཐུབ་པའི་ནུས་པ་ལྡན་ཡོད་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགོ་ཁྲིད་རྣམ་པ་དང་ལས་འགུལ་བ། བོད་དོན་རྒྱབ་སྐྱོར་བ་བཅས་ལ་མཇལ་ཁའི་སྐབས་བསྩལ་བའི་བཀའ་སློབ་ལམ་སྟོན་ལ་སེམས་འགུལ་ཆེན་པོ་ཐེབས་ཡོད་པ་གསལ་སྟོན་གནང་འདུག། མ་ཟད་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་ཁོང་རང་ཉིད་ལ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ལས་མཆེད་པའི་བརྩེ་སེམས་དང་གུས་ཞབས་བཅས་ཀྱི་བློ་སྐྱེད་ཟབ་མོ་ཐོབ་ཚུལ་སྐོར་དང་འབྲེལ། རྩོད་རྙོག་དང་འཚེ་བའི་བྱ་སྤྱོད་སྤེལ་བཞིན་པའི་གོ་ལ་འདི་བཞིན་སྔར་ལྷག་འཆམ་མཐུན་དང་བདེ་སྐྱིད་ལྡན་པ་ཞིག་བསྐྲུན་རྒྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་དག་ཉེ་བར་མཁོ་བ་ཞིག་ཡིན་པའི་གལ་གནད་སྐོར་ལ་གསུངས་འདུག། ལྷག་པར་དུ་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་གྲོས་ཚོགས་སུ་བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་པ་དང་འབྲེལ། སྤྱི་ཚོགས་དང་རྒྱལ་ཁབ་འཛམ་གླིང་ཁྱོན་ཡོངས་སུ་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཏོང་དགོས་ན། བསམ་བློ་གཅིག་མཐུན་དང་བཟང་པོའི་མི་རྣམས་མཉམ་རུབ་ཀྱི་སྒོ་ནས་འགྱུར་བ་གཏང་དགོས་པའི་ལམ་སྟོན་གནང་འདུག། ཐེངས་འདིའི་མཛད་སྒོའི་ཐོག་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ལ་ཐུགས་རྗེ་ཆེ་ཞུ་མཚོན་ཆེད་རྒྱ་བོད་གཉིས་ཐ་དད་ཡིན་པར་མཚོན་པའི་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཅེས་དེ་སྔ་ཆོས་རྒྱལ་ཁྲི་རལ་སྐབས་ལ་བཞེངས་པའི་རྒྱ་བོད་དབར་གྱི་རྡོ་རིང་འདི་ཡི་འདྲ་གཟུགས་ཤིག་འབུལ་ལམ་ཞུས་ཡོད་པ་རེད། ཁ་སང་སྤྱི་ཟླ་9པའི་ཚེས་30ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གཉིས་བར་ལ་མུ་མཐུད་བོད་རིག་པ་དང་འབྲེལ་བའི་མཉམ་ལས་གནང་རྒྱུའི་གཉིས་མོས་གན་རྒྱ་ཅིག་བཞག་གནང་འདུག། གཉིས་མོས་ཀྱི་གན་ཡིག་འདིའི་ཐོག་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་བསྟན་འཛིན་པ་སངས་ལགས་རྣམ་གཉིས་ཀྱིས་མཚན་རྟགས་བཀོད་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།